21། སྔར་གྱི་གནས་སྐབས་ནས་མི་ཚེ་ཧྲིལ་པོའི་ཡུན་དུ་བྱམས་བརྩེའི་བློ་དེས་དབང་རྩའི་ཕྲ་ཕུང་གི་སྐྱེ་འཕེལ་ལ་ཤུགས་རྐྱེན་བཟང་པོ་ཐེབས་ཤིང་། དེ་ལས་ལྡོག་སྟེ་མི་དགེ་བའི་བློས་དབང་རྩའི་རྩ་ལམ་གྱི་སྐྱེ་འཕེལ་འགོག་པ་དང་ཀླད་པའི་ཕྲ་ཕུང་ལ་གནོད་སྐྱེལ་བ། རྒྱུད་རྒྱུ་ཁག་ཅིག་གི་བྱེད་ནུས་འགོག་པར་བྱེད། 22། བྱམས་བརྩེ་ནི་སེམས་ཀྱི་བདེ་ཐང་དང་རང་གི་གྲུབ་འབྲས་གཉིས་ཀ་ཡི་ཐད་ལ་གལ་ཆེ། ཞིབ་འཇུག་གི་བརྗོད་དོན་ལྟར་ན། སེམས་ཀྱི་ངང་ཚུལ་གྱིས་རྒྱུད་རྒྱུའི་རྩོལ་བ་ལ་འགྱུར་བ་བཏང་ཞིང་། རང་རྒྱུད་དུ་བྱམས་བརྩེ་ཡི་བློ་སྐྱེས་ན། རྒྱུད་རྒྱུའི་གནོན་ཤུགས་ཀྱི་ཡ་ལན་འགོག་པ་དང་ཀླད་པའི་གྲུབ་རྫས་ལ་འགྱུར་བ་དང་། གསལ་པོར་བཤད་ན། བྱམས་བརྩེའི་བདེ་སྐྱིད་སྐྱེད་པར་བྱེད། ཞི་བདེ་དང་འཆམ་མཐུན། 23། ཞི་བདེ་བག་ཕེབས་ཀྱི་སེམས་ནི་ལུས་ཀྱི་བདེ་ཐང་ལ་གལ་ཆེ་བས། གཟུགས་པོའི་འཚར་ལོངས་ཀྱང་སེམས་ཀྱི་ཞི་བདེ་ལ་ཧ་ཅང་རག་ལས་ཡོད། 24། ཁོང་ཁྲོ་ནི་ང་ཚོའི་ཞི་བདེ་དང་བདེ་སྐྱིད་མེད་པར་བཟོ་མཁན་ངོ་མ་དེ་ཡིན། 25། འཛམ་གླིང་ཞི་བདེ་ནི་ཞི་འཇམ་གྱི་སེམས་ཁོང་ནས་འགོ་འཛུགས་ཀྱི་ཡོད། 26། ཕན་ཚུན་ལ་ཡིད་ཆེས་མེད་པ་དང་མགོ་སྐོར་བསླུ་བྲིད་དང་བཙན་ཤེད་ཀྱིས་ཐུབ་ཚོད་བཏང་བ། དེ་བཞིན་ང་བཟང་ཁྱོད་ངན་གྱི་འགྲན་རྩོད་བྱེད་པ་ལྟ་བུའི་ཁོར་ཡུག་ཅིག་ནས་མཐུན་སྒྲིལ་ནམ་ཡང་འཕེལ་ཐབས་མེད། 27། མི་གཞན་ལ་སེམས་ཁུར་དང་གུས་བརྩིའི་བསམ་བློའི་འཁྱེར་སོ་ལ་བརྟེན་ནས་ང་ཚོའི་བདེ་སྐྱིད་ཀྱི་ཁོར་ཡུག་ཅིག་ཉམས་སུ་མྱོང་ཐུབ་ཅིང་། ཚུལ་དེ་ལྟར་དུ་ང་ཚོའི་དོན་གྱི་འཆམ་མཐུན་དང་མཆེད་གྲོགས་ཀྱི་འདུ་ཤེས་བསྐྲུན་ཐུབ། 28། ང་ཚོ་ཚང་མས་ས་ཡི་གོ་ལ་ཆུང་ཆུང་དུ་མཉམ་སྤྱོད་བྱས་པས་ཕན་ཚུན་འཆམ་མཐུན་དང་ཞི་བདེའི་ངང་མཉམ་གནས་དང་རང་བྱུང་ཁམས་དང་ལྷན་དུ་འཚོ་བ་སྐྱེལ་ཤེས་དགོས། འདི་ནི་རྨི་ལམ་ཙམ་མ་ཡིན་པར་དགོས་ངེས་ཤིག་རེད། 29། བྱམས་བརྩེ་ནི་ཁྱིམ་ཚང་གི་འཚོ་བ་ལ་ཞི་བདེ་དང་འཆམ་མཐུན་ཡོང་བའི་འགག་རྩ་ཡིན། 30། ཕན་ཚུན་བརྩི་འཇོག་བྱ་རྒྱུ་ནི་དོན་དམ་པའི་འཆམ་མཐུན་གྱི་རྨང་གཞི་ཡིན།